རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་རྒྱུའི་དུས་ཚོད་འདི་ཆགས་ཀྱི་ཡོད་པ་རེད། ང་བསྟན་འཛིན་དབང་འདུས་ཡིན། ད་རེས་ཀྱི་ཀུན་གླེང་གི་གསར་འགྱུར་གྱི་ལས་རིམ་ནང་། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་བཙན་བཀག་གི་གཞས་ཞེས་པའི་རོལ་དབྱངས་ཀྱི་འདུ་འཛོམས་ཤིག་ཚོགས་གནང་བའི་སྐོར་དང་། ད་ག་ནང་བཞིན་གནམ་གཤིས་ཚ་དྲོད་ཀྱི་རྐྱེན་པས་ཧཇ་ཁ་ཆེའི་གནས་སྐོར་བ་1300་ལྷག་རྐྱེན་འདས་སུ་ཕྱིན་ཡོད་པའི་སྐོར་སོགས་དང་། གཞན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། འདི་ཡང་ད་རིང་གི་གསར་འགྱུར་ཐོག་མ་འདི་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་ཆིབས་ཐོན་གྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་སུད་སི་བརྒྱུད་ཨ་རིའི་ཞབས་སོར་བདེ་བར་འཁོད་གནང་མཛད་པ་དང་འབྲེལ་བའི་སྐོར་ལ་ས་གནས་ཁག་གི་གསར་འགོད་པས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནས་མཁའ་ལམ་བརྒྱུད་ཛུ་རིག་གནམ་ཐང་དུ་ཞབས་སོར་བདེ་བར་འཁོད་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་སྐུའི་འཕྲོད་བཞེས་སུ་ཕེབས་ལམ་སུད་སི་ཛུ་རིག་ཧེལ་ཏིན་མགྲོན་ཁང་དུ་ཉིན་གཅིག་བཞུགས་ཞག་གནང་སྟེ། ཚེས་23་ཉིན་ཨ་རིར་ཆིབས་བསྒྱུར་གནང་བ་རེད། སུད་སི་ཛུ་རིག་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ར་ཁོ་ཤེས་རབ་རྒྱ་མཚོས་ཞུ་གི་ཡོད། སྤྱི་ལོ་2024་ཟླ་བ་6་པའི་ཚེས་23་ཉིན་གྱི་སྔ་དྲོའི་ཆུ་ཚོད་10་པའི་ཐོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཉེ་འགྲམ་དུ་ཡོད་པའི་ནིའུ་ཇར་སིའི་ཏེ་ཏྲ་པོ་རོ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་གནང་སོང་། གནམ་ཐང་གི་ཕྱི་རོལ་དུ་ནིའུ་ཡོག་དང་ནིའུ་ཇར་སི། ཧྥི་ལི་ཌེལ་ཕི་ཡ། ཁོ་ན་ཊི་ཀེཊ། བོ་སི་ཊོན། ཀྲོ་རོན་ཊོ་སོགས་ནས་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ། དེ་བཞིན་སོག་པོ་དང་ར་ཤི་ཡ། བུར་ཡ་ཏི་ཡ་སོགས་མི་རིགས་འདྲ་མིན་གྱི་དད་ལྡན་པ་སྟོང་ཕྲག་གཉིས་ལྷག་གིས་གནམ་ཐང་དུ་ཕེབས་བསུར་བཅར་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་ལམ་བཟང་ཡིན། ཆུ་ཚོད་10་དང་སྐར་མ་50འི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་མགྲོན་ཁང་ཕཱག་ཧའིཊ་ནང་ཞབས་སོར་བདེ་བར་འཁོད་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱང་ཨ་མི་རི་ཀ་ལ་ཆེད་ཕེབས་གནང་བ་ལོ་7་གྱི་གོང་ཡིན་པ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆིབས་བསྒྱུར་གནང་བ་ལོ་6་གི་ནང་ཐོག་མ་དེ་ཆགས་ཡོད། ད་ཐེངས་གཙོ་བོ་སྐུའི་ཞབས་པུས་སྨན་བཅོས་ལས་དེ་མིན་གྱི་མཛད་འཆར་གཞན་གནས་སྐབས་རིང་མེད་པ་རེད་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ནས་གནས་ཚུལ་མཁོ་གཏོང་ཞུས་པ་ཡིན། དེ་བཞིན་བོད་དོན་འཐབ་རྩོད་པ་ཞིག་དང་འབྲེལ་བའི་གནས་ཚུལ་ཞིག་ལ། ཉེ་ཆར་བོད་ཀྱི་ཆབ་སྲིད་བཙོན་ཟུར་ཕུན་ཚོགས་དབང་ཕྱུག་ལགས་ཨ་རིར་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་ཡོད་འདུག་ང་རྒྱལ་པོ་ཡ་རྫུན་སྒྲོལ་མ་ནས་མ་མེད་དེ་བེད་སྤྱང་གོས་ལུག་ཟིན་ནས་ཤི་སེམས་སུ་ང་ཚོ་ཛ་དྲག་ཆེ་མདོག་ཁ་པོ་བྱེད་ཀྱི་འདུག་དེ་ཡང་ཉེ་ལམ་ཟླ་བ་འདིའི་ཚེས་20་ཉིན་བོད་ཀྱི་ཆབ་སྲིད་བཙོན་ཟུར་ཕུན་ཚོགས་དབང་ཕྱུག་ལགས་དགུང་གྲངས་51་ཐོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་སྐུ་གཟུགས་བདེ་མིན་གྱིས་དམ་པ་ཁོང་གིས་རང་ཤག་ཏུ་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་ཡོད་ཅིང་། ཕྱི་ཚེས་26་ཉིན་སྐུ་ཕུང་ཞུགས་འབུལ་གནང་རྒྱུ་ཡིན་པ་རེད་འདུག་ཕུན་ཚོགས་དབང་ཕྱུག་ལགས་ཁོང་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་འཕྲལ། ཚོགས་སྒེར་མང་པོས་རྣམ་པ་འདྲ་མིན་གྱི་ཐོག་ནས་དམ་པ་ཁོང་གིས་བོད་དོན་འཐབ་རྩོད་ཆེད་དུ་རྒྱའི་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱངས་པར་རྗེས་དྲན་དང་སྦྲགས། མྱ་ངན་གུས་འདུད་ཞུ་མཁན་གཅིག་མཇུག་གཉིས་མཐུད་དུ་འབྱུང་བཞིན་ཡོད་པ་རེད་འདུག་ང་དྲན་པ་གཉིས་པོ་དེ་གསོས་དུས་ཙམ་པ་ང་དྲན་པ་གསོས་སོང་ཟེར་བ། ཡིན་ནའང་ཁོང་ཚོས་བླུག་རྒྱུ་དང་དེ་དོ་བ་བཙུགས་ཀྱི་འདུག་དེ་ང་ཚོར་སྣང་མི་འདུག་ད་བླུག་རྒྱུ་དོ་བ་བཙུགས་ཀྱི་འདུག་ག་ས་གར་བཙུགས་ཀྱི་འདུག་དེ་འདྲ་གཞན་ཡིན་ཤི་ནས་རྒྱ་སྐད་ཐོག་ནས་ཨ་ནི་བོད་རང་བཙན་ཡིན་ཟེར་སྐད་རྒྱབ་ཡིན། གཞི་རྩའི་ཕུན་ཚོགས་དབང་ཕྱུག་ལགས་དམ་པ་ཁོང་ནི་ཕྱི་ལོ་1973་ལོར་བོད་ལྷོ་ཁ་ས་ཁུལ་སྣེ་གདོང་རྫོང་དུ་སྐྱེས་ཤིང་། ཆུང་དུས་ས་གནས་ཀྱི་སློབ་ཆུང་དང་སློབ་འབྲིང་ནང་སློབ་གཉེར་གནང་། དེ་སྔ་ཁོང་གིས་ལྷོ་ཁ་ས་ཁུལ་སློབ་འབྲིང་གཉིས་པའི་ནང་སློབ་གཉེར་གནང་བཞིན་པའི་སྐབས། བོད་ལ་རང་དབང་དང་འགྲོ་བ་མིའི་ཐོབ་ཐང་དགོས་པའི་སྦྱར་ཡིག་སྦྱར་འགྲེམས་དང་ཡིག་ཆ་འགྲེམས་སྤེལ་བྱས་པར་བརྟེན། ཕྱི་ལོ་1994་ལོའི་ཟླ་བ་6་པའི་ཚེས་15་ཉིན་ལྷོ་ཁ་ས་ཁུལ་གྱི་པུ་ལི་སིས་འཛིན་བཟུང་བྱས། སྐབས་དེ་དུས་ཁོང་དང་མཉམ་དུ་སློབ་གྲོགས་གཉིས་དང་དགེ་རྒན་གཉིས་ཀྱང་འཛིན་བཟུང་བྱས་ཏེ། ལྷོ་ཁ་ས་ཁུལ་སྣེ་གདོང་རྫོང་ལྟ་སྲུང་ཁང་དུ་བཙོན་འཇུག་དང་འདྲི་རྩད་བྱས་མཐར། སློབ་མ་གཉིས་དང་དགེ་རྒན་གཉིས་ཟླ་བ་2་ཙམ་བཙོན་འཇུག་བྱས་པ་དང་། ཕུན་ཚོགས་དབང་ཕྱུག་ལགས་ལ་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཕྱི་ལོ་1994་ཡི་ལོ་མཇུག་ཏུ་ཕུན་ཚོགས་དབང་ཕྱུག་ལགས་ལྷོ་ཁ་ནས་གྲྭ་བཞི་བཙོན་ཁང་དུ་བཙོན་བསྒྱུར་བྱས་ཏེ། བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱངས་ཡོད་ཀྱང་། ཁོང་གིས་མུ་མཐུད་བཙོན་ཁང་ནང་བོད་རང་བཙན་གྱི་འབོད་སྒྲ་བསྒྲགས་པར་བརྟེན། སླར་ཡང་སྡུག་སྦྱོང་མྱངས་དགོས་པ་བྱུང་ཡོད་འདུག་ལ། བཙོན་གྲོགས་གཞན་ཚོ་འགེབས་སྲུང་ཆེད་ནག་ཉེས་ཁོང་རང་ཉིད་ཀྱི་ཐོག་ཏུ་དང་ལེན་གནང་མྱོང་བ་སོགས་སྙིང་སྟོབས་ཅན་ཞིག་ཡིན་པ་ཡོངས་གྲགས་སུ་བརྗོད་བཞིན་ཡོད་འདུག་ལ། དམིགས་བསལ་ཕྱི་ལོ་1998་ལོར་གྲྭ་བཞི་བཙོན་ཁང་ནང་བཙོན་པ་རྣམས་ལ་རྒྱ་ནག་གཞུང་གིས་རྒྱལ་དར་སྒྲེང་འཛུགས་བྱེད་དགོས་པ་དང་། རྒྱལ་དར་ལ་གུས་འདུད་ཞུ་དགོས་པའི་བཙན་བཀའ་བཏང་བར། བཙོན་པ་རྣམ་པས་དང་ལེན་མ་བྱས་པར་དེར་ངོ་རྒོལ་སྐད་འབོད་བྱས་པའི་སྐབས། ཁོང་ཡང་ལས་འགུལ་དེའི་སྣེ་ཁྲིད་པ་ཞིག་ཡིན་ཕྱིན། ཡོངས་གྲགས་སུ་ལས་འགུལ་དེར་98་ལོའི་གྲྭ་བཞི་བཙོན་ཁང་གི་ངོ་རྒོལ་ཞེས་འབོད། ཕྱི་ལོ་1999་ལོའི་ཟླ་བ་6་པའི་ནང་ཕུན་ཚོགས་དབང་ཕྱུག་ལགས་ཀྱི་ལོ་5འི་བཙོན་འཇུག་ཁྲིམས་ཆད་དུས་བཀག་ཚང་སྟེ་བཙོན་གྲོལ་ཐོབ་ཡོད་ཀྱང་། ཁོང་གི་འགྲོ་འདུག་སྤྱོད་གསུམ་ལ་དོ་དམ་དམ་དྲག་རྐྱེན་པས་ཕྱི་ལོ་2000་ལོར་རྒྱ་གར་དུ་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད། དེ་རྗེས་ཕྱི་ལོ་2004་ཟླ་བ་10་པ་ནས་ཕྱི་ལོ་2010་ལོའི་ཟླ་བ་10་པ་བར་བོད་ཀྱི་སྒོ་13་ལས་འགུལ་ཚོགས་པའི་ནང་རྩོམ་སྒྲིག་པ་དང་དྲུང་ཆེའི་ཕྱག་ལས་གནང་། གཞན་ཁོང་གི་བརྩམས་ཆོས་སུ་རང་དབང་དང་མིག་ཆུ། འཁྲུལ་སྣང་གི་མི་ཚེ། སྐྱུག་བྲོ་བའི་འཇིག་རྟེན་སོགས་ཕྱག་དེབ་ཁག་ཅིག་ཀྱང་བརྩམས་གནང་ཡོད་པ་རེད། ཡང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཉིན་གྲངས་གཉིས་ཀྱི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བཟོ་རིག་སྒྱུ་རྩལ་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། ཟླ་བ་འདིའི་ཚེས་21དང་22བཅས་ཉིན་གྲངས་གཉིས་ཀྱི་རིང་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ཀྱི་སྲོལ་རྒྱུན་བཟོ་རིག་སྒྱུ་རྩལ་གོང་འཕེལ་དང་། བོད་མི་སྒྱུ་རྩལ་བ་ཚོར་གར་སྟེགས་ཤིག་བསྐྲུན་རྒྱུའི་དམིགས་ཡུལ་གཞི་རྩར་བཟུང་ནས་བཟོ་རིག་སྒྱུ་རྩལ་འགྲེམས་སྟོན་ཐེངས་དང་པོ་དེ་བཞིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚོགས་གནང་སོང་བ་དང་། སྐབས་དེར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་བཟོ་རིག་སྒྱུ་རྩལ་སློབ་གཉེར་ལྟེ་གནས་ཁང་དང་། བཟོ་རིག་སྒྱུ་རྩལ་བ་བཅས་ཁྱོན་ཚོགས་སྒེར་ཁག་18ལྷག་གིས་མཉམ་ཞུགས་གནང་ཡོད་པ་རེད་འདུག། དེ་རིང་འདི་ང་ཚོ་གི་ཐེངས་མ་དང་པོ་འདྲ་ཆགས་ཀྱི་ཡོད། ད་དེའི་ལས་དང་པོ་ང་ཚོ་གཙོ་བོ་གོ་སྒྲིག་ཞུས་པའི་སྐབས་ལ་སྔོན་མ་ང་ཚོ་གི་ཆོས་རིག་ལས་ཁུངས་ཀྱིས་ད་2022ལོ་ལ་ད་བོད་པའི་གི་རིག་གཞུང་དང་འབྲེལ་བའི་ཐོག་ལ་ད་གནས་སྟངས་ཞིབ་འཇུག་ཅིག་བྱས་ཡོད་རེད། ད་དེའི་ནང་ལོགས་ལ་གཙོ་བོ་ག་རེ་འཁོད་ཡོད་ལ་ཟེར་ན་ང་རང་ཚོ་བོད་པའི་གི་བཟོ་རིག་ལྷག་པར་དུ་བཟོ་རིག་འདི་ད་མང་པོ་སྲོལ་རྒྱུན་གྱི་དང་དེ་འདྲས་ཀྱི་བཟོ་རིག་མང་པོ་ཅིག་ད་ཉམས་འགྲོ་གི་འདུག་ད་དེ་འདྲས་ཀྱི་ཡིན་དུས་ཙམ་པ་ཁོང་ཚོ་ལ་ད་ང་ཚོ་གི་ཅིག་རོགས་དངུལ་གྱི་མཐུན་འགྱུར་ཙམ་མ་ཡིན་པ་ད་ཁོ་རང་ཚོ་གི་བཟོ་རིག་བཏོན་བཞག་པ་དེ་ལས་ཡང་ཅིག་ང་ཚོའི་ངོས་ནས་ཅིག་སྡིངས་ཆ་བསྐྲུན་ཐུབ་ཡ་ཅིག་ཁོ་རང་ཚོས་མར་བཟོས་བཞག་པ་དེ་ཚོ་མར་འགྲེམས་སྟོན་བྱེད་ཡ་དང་མི་མང་ལ་ད་ཁྱབ་བསྒྲགས་བྱེད་ཡ་དེ་འདྲས་ཀྱི་སྡིངས་ཆ་ཞིག་བསྐྲུན་ཡ་གི་དེ་འདྲས་ཅིག་གི་བྱེད་ཐུབ་ཡ་གི་ང་ཚོ་གི་དེ་འདྲས་ཉམས་ཞིབ་བྱས་པའི་བརྒྱུད་པའི་ནང་ལོགས་དེ་འདྲས་ཅིག་ང་ཚོ་ལ་ཡོད་ན་ཡག་པོ་ཡོད་པ་དེ་འདྲའི་བསམ་ཚུལ་མང་པོ་བྱུང་རེད། དེ་བྱས་པའི་ཐོག་ནས་ང་ཚོ་འདུག་སེ་གོ་སྒྲིག་ཞུས་རེད། གཞི་རྩའི་ཐེངས་འདིའི་འགྲེམས་སྟོན་གྱི་བརྗོད་གཞི་འདི་ནི་བོད་ཀྱི་རིག་གནས་ཆེ་བ་ལྔ་ཡི་ཡ་གྱལ་བཟོ་རིག་པའི་ཁོངས་སུ་གཏོགས་པ་ཤ་སྟག་ཡིན་པ་དང་། མ་འོངས་པར་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་གཞན་ཁག་གི་ཐད་ལོ་ལྟར་དེ་ལྟ་བུའི་འགྲེམས་སྟོན་གོ་སྒྲིག་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། དེ་མིན་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ནང་གནམ་གཤིས་ཚ་དྲོད་ཀྱིས་རྐྱེན་པས་ཧཇ་ཁ་ཆེའི་གནས་སྐོར་བ་1300ལྷག་རྐྱེན་འདས་སུ་ཕྱིན་ཡོད་འདུག། དེ་ཡང་ད་རེས་ཀྱི་ཧཇ་གནས་སྐོར་ཟླ་བ་འདིའི་ཚེས་14ནས་འགོ་འཛུགས་ཀྱིས་ཚེས་19བར་སའུ་ཏི་ཨ་རེ་བི་ཡའི་ནང་བསྐྱོད་ཡོད་འདུག་ཅིང་། འདི་ལོའི་གནས་སྐོར་བའི་ཁོངས་ནས་བཞི་ཆ་གསུམ་ལ་གནས་སྐོར་བྱེད་ཆོག་པའི་གཞུང་འབྲེལ་གྱི་ཆོག་མཆན་མེད་པ་དེ་དག་ལམ་བར་ཉི་མའི་ཚ་གདུག་འོག་རྐང་ཐང་དུ་ཡོང་དགོས་པ་བྱུང་ཡོད་འདུག་ཅིང་། སྐབས་དེར་སའུ་ཏི་ཨ་རེ་བི་ཡའི་ནང་གནམ་གཤིས་དྲོད་ཚད་ཌིག་རི་སེལ་ཤི་ཡས་50ལྷག་བརྒལ་ཏེ་གནས་སྐོར་བ་མི་གྲངས་1300ལྷག་གི་ཚེ་སྲོག་ཤོར་ཡོད་པ་རེད་འདུག། གནས་སྟངས་འདི་དང་འབྲེལ་ནས་སའུ་ཏི་ཨ་རེ་བི་ཡ་གི་འཕྲོད་བསྟེན་བློན་ཆེན་གྱིས་འདི་ལོའི་ཧཇ་གནས་སྐོར་བ་ཡོངས་ལ་གནམ་གཤིས་ཚ་དྲོད་ཆེ་བའི་ཉེན་ཁའི་སྐོར་དང་། དེར་གདོང་ལེན་ཇི་ལྟར་བྱེད་ཕྱོགས་སྐོར་གོ་རྟོགས་སྤེལ་ཡོད་པ་བརྒྱུད་བསྒྲགས་གནང་ཡོད་འདུག། དེ་ག་ནང་བཞིན་གནས་སྐོར་བ་ས་ཡ་ཕྱེད་ཙམ་ལ་སྨན་བཅོས་དང་དེའི་ཁོངས་ནས་ཆོག་མཆན་མེད་པའི་གནས་སྐོར་བ་འབུམ་གཅིག་ལྷག་ལ་སྨན་བཅོས་ཀྱི་རོགས་སྐྱོར་སྤྲད་ཡོད་པ་གསུངས་གནང་འདུག། འོན་ཀྱང་འདི་ལོ་སའུ་ཏི་ཨ་རེ་བི་ཡ་ནང་གི་གནས་མཇལ་བ་ཚོར་བདེ་འཇགས་ཀྱི་གོ་སྒྲིག་ཞན་པའི་ཐད་ལ་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་མང་པོ་བྱས་ཡོད་འདུག། གཞན་ཡང་འཛམ་གླིང་གི་རྒྱལ་ཁབ་མང་པོས་སོ་སོའི་མི་སེར་གྱི་ཚེ་སྲོག་ཤོར་བའི་གྲངས་འབོར་གསར་འགྱུར་སྤེལ་བའི་ནང་། ཨི་ཇིབ་ཀྱི་མི་སེར་658དང་ཨིན་ཌོ་ནེ་ཤི་ཡ་ནས་200། དེ་བཞིན་རྒྱ་གར་བ་98སོགས་དང་དེ་མིན་རྒྱལ་ཁབ་གཞན་ཁག་གིས་ཀྱང་མི་སེར་གྱི་ཚེ་སྲོག་ཤོར་བའི་གྲངས་འབོར་གྱི་གནས་ཚུལ་སྤེལ་གནང་ཡོད་འདུག། དེ་བཞིན་ཨི་ཇིབ་ཀྱི་སྲིད་བློན་མཆོག་ནས་ཨི་ཇིབ་ནང་གི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཁག་16གིས་ལས་དོན་གཉེར་ཆོག་པའི་ཆོག་མཆན་ལག་ཁྱེར་ཕྱིར་བསྡུ་བྱས་པ་དང་། དེ་དག་གི་འགན་འཛིན་ཚོས་གཞུང་འབྲེལ་གྱི་ཆོག་མཆན་མེད་པར་གནས་སྐོར་བ་བཏང་བའི་གནད་དོན་དེ་ཁྲིམས་ལ་ཡང་གཏུགས་ཡོད་འདུག། དེ་ག་ནང་བཞིན་འབྱོར་ལྡན་གྱི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཁག་ཅིག་གི་འགན་འཛིན་ཁག་ཞིག་འཛིན་བཟུང་བྱས་ཡོད་པ་དང་། གཞན་ཡང་ཏུ་ནི་ཤིའི་རྒྱལ་ཁབ་ཀྱི་ཆོས་རིག་བློན་ཆེན་ཕྱིར་འབུད་བཏང་བའི་གནས་ཚུལ་སོགས་ཐོན་ཡོད་འདུག། གཞི་རྩའི་ཧཇ་ཞེས་ཨིས་ལམ་ཆོས་ལུགས་འཛིན་པ་ཚོས་སོ་སོའི་མི་ཚེ་ནང་མེ་ཁ་གནས་ཆེན་དུ་ཐེངས་རེར་གནས་སྐོར་དུ་བསྐྱོད་ཐུབ་པ་བྱ་རྒྱུ་དེ་ཚང་མའི་རྨི་ལམ་ལྟ་བུ་ཡིན་ཞིང་། གནས་ཆེན་དེར་དངོས་སུ་བསྐྱོད་ཐུབ་མཁན་ནི་དཔལ་འབྱོར་གྱི་འཁོས་ཀ་བཟང་བ་དང་། གཟུགས་པོའི་གནས་སྟངས་བཟང་བ་ཚོས་བསྐྱོད་ཐུབ་ཀྱི་ཡོད་པ་རེད་ལ། འདི་ལོའང་ཧཇ་གནས་སྐོར་དུ་ཨིས་ལམ་ཆོས་ལུགས་འཛིན་པ་གནས་སྐོར་བ་ཁྱོན་ས་ཡ་1་དང་འབུམ་8ལྷག་འབྱོར་ཡོད་འདུག། གཞན་ཡང་འཛམ་གླིང་རོལ་དབྱངས་ཉིན་མོ་དང་སྟབས་བསྟུན་ནས་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་བཙན་བཀག་གི་གཞས་ཞེས་པའི་རོལ་དབྱངས་ཀྱི་འདུ་འཛོམས་ཤིག་བཞུགས་སྒར་དུ་ཚོགས་གནང་སོང་། སྐབས་དེར་བཞུགས་སྒར་ཁུལ་གྱི་བོད་མི་དང་ཕྱི་རྒྱལ་བ། རྒྱ་གར་བ་ཁག་ཅིག་ཀྱང་ཕེབས་གནང་འདུག་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ཀྱིས་ཁོང་རྣམས་ལ་ད་ལྟའི་ཆར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གི་གནས་སྟངས་སྐོར་ལ་ངོ་སྤྲོད་གནང་སོང་། ཡང་ད་རེས་ཀྱི་རོལ་དབྱངས་ཀྱི་དུས་འཛོམས་དེ་བཞིན་བོད་ནང་གི་གཞས་པ་སྒྱུ་རྩལ་བ་རྣམས་ཀྱི་སྙིང་སྟོབས་དང་དཔའ་ངར་ལ་རྗེས་སུ་ཡི་རངས་ཞུ་རྒྱུའི་ཆེད་སྐོང་ཚོགས་གནང་བ་ཞིག་ཡིན་པ་རེད་འདུག་ལ། གཞས་པ་གཞོན་སྐྱེས་ཁག་ཅིག་གིས་བོད་ནང་གི་གཞས་པ་ཚོས་བཏང་གནང་བའི་གཞས་བོད་རྒྱལ་ལོ་དང་། ཞྭ་མོ་ནག་པོ། ཡུལ་ལ་ལོག། མཐུན་སྒྲིལ་གྱི་རང་སྒྲ་ཞེས་པ་སོགས་གཞས་མང་དག་ཞིག་གཟིགས་འབུལ་གནང་སོང་། ད་ལྟ་བོད་ནང་ཡོད་པའི་སྒྱུ་རྩལ་པ་ཁོ་རང་ཚོ་འདྲ་བོ་ཅིག་ཡིན་ན་ཡང་ད་ག་རེ། རྒྱ་དམར་གྱི་བཙན་གནོན་འོག་ལ་དྲག་སྤྱོད་ལ་མ་འཛེམས་པ་ཨ་ནི་ད་དམིགས་བསལ་གྱི་གཞས་ཀྱི་བརྒྱུད་ནས་སོ་སོའི་གི་གཞོན་སྐྱེས་ཚོ་ལ་ཡིན་ནའི་རེད། བརྡ་ལན་དེ་འདྲ་སྤྲད་གནང་གི་ཡོད་རེད། དེ་མང་ཚོགས་ལ་སླེབས་པའི་གཅིག་འདི་ཡིན། ལས་རིམ་འདིའི་རྒྱུ་མཚན། གཉིས་དེ་གཞས་ལས་རིམ་འདིའི་བརྒྱུད་ནས་ད་གཞས་པ་དེ་དག་གི་སྙིང་སྟོབས་དང་ཁོ་རང་ཚོ་གི་དཔའ་ངར་ལ་རྗེས་སུ་ཡི་རང་བྱས། གཞི་རྩའི་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་བོད་ཀྱི་ཆོས་དང་རིག་གཞུང་སོགས་རྩ་མེད་གཏོང་རྒྱུའི་ཆེད་ལས་འགུལ་འདྲ་མིན་སྤེལ་དང་སྤེལ་མུས་ཡིན་ན་ཡང་། བོད་ནང་གི་བོད་མི་ཚོས་རྒྱ་ནག་གི་བཙན་གནོན་དང་དམ་དྲག་སོགས་ལ་མ་འཛེམས་པར་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་ཉར་ཚགས་བྱེད་བཞིན་ཡོད་པ་མ་ཟད། གཞས་པ་ཚོས་ཀྱང་རང་ཉིད་ཀྱི་ཐོབ་ཐང་དང་རང་དབང་གི་ཆེད་དུ་བོད་ནང་དོན་དངོས་ཀྱི་རང་དབང་དང་དྲང་བདེན། འདྲ་མཉམ་དགོས་པ་སོགས་གཞས་ཀྱི་ལམ་ནས་གཏོང་བཞིན་ཡོད་པ་རེད། མཚམས་འདི་ནས་ང་ཚོའི་ཀུན་གླེང་གི་གསར་འགྱུར་གྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།